ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་བི་ཌིའོ་ཐུང་ཐུང་ཅིག་བཟོས་ཡོད། ཕིཊ་ནེས་ཅེ་ལེན་ཇི་སྒང་ལ། ཨ་ནི་སྦིར་གཞིས་ཆགས་ཡར་མར་འགྲོ་དུས་སྐབས་ལ་ཨ་ནི་ཕོ་གསར་དེ་ཚོ་མང་པོ་ཐུག་སོང་། ཨ་ནི་ཁོང་ཚོ་ལ་ཅེ་ལེན་ཇི་དེ་ལབ་དུས་སྐབས་ལ་ཁོ་རང་ཚོ་གིས་ཨེག་སེབ་བྱས་སོང་། ཨ་ནི་འོ་དེ་གི་བི་ཌིའོ་ཐུང་ཐུང་ཅིག་བཟོས་ཡོད། ཨ་ནི་ཉ་ཅིག་སབ་སི་ཀ་རའི་བར་དེ་ཚོ་ལ་ཐུགས་རྗེ་ཆེ། ཨ་ནི་སབ་སི་ཀ་རའིབ་མ་བྱེད་མཁན་དེ་ཚོ་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས། ཨ་ནི་ད་ལྟ་ངས་ཀྱི་སྐྲ་ཞིག་གཏུབ་ཡིན། ཁ་སང་སྐྲ་རིང་པོ་ཡོད། འོ་དེ་པུ་ར་གཏུབ་ཡིན། ཨ་ནི་ངས་སྐྲ་དེ་ལ་ཁྱོད་ཚོ་བསམ་ཚུལ་ག་ཡོད་ཨ་ནི་ཀོ་མེན་ཊི་སྤྲད་ན་འགྲིག་གི་རེད། ཨ་ནི་ལན་རྒྱག་གི་རེད། ཨ་ནི་ད་ལྟ་ང་དེ་དོན་གྲུབ་དེ་ཤོག་ཤོག་ངས་དོན་གྲུབ་ཡ་ལ་དེ་ཤོག་དོ། དེ་ཤོག་དོ། དེ་ཤོག་དེ་ཤོག་དེ། དོན་གྲུབ། ཁོ་དེ་འོ་རེད། ཡ་ཡ། ཨ་ནི་ངས་བི་ཌིའོ་ལྟ་རོགས་གྱིས། བཱའི་བཱའི། མཇལ་ཐུབ་བོ། འོ་ཡ། ཨ་ནི་ཀུན་དགའ་བཟང་པོ་ཁོ་རང་པུ་ཤབ་40་རྩེ་རེད། ཨ་ནི་སྒོར་མོ་100་རག་གི་རེད། 40་མ་རྩེ་ན་ཁོ་སྒོར་མོ་100་རག་གི་མ་རེད་ད། སྒོར་མོ་100་ལབ་ཀྱི། ཕིཊ་ནེས་ཅེ་ལེན་ཇི་འདི་ཨེག་སེབ་བྱས་སོང་ཀུན་དགའ་བཟང་པོ་གིས། One, two, three. སྒོར་མོ་40་འདི་བ་འགྲོ་ར། ད། One, two. 12། 13། འདི་འདྲ། 14། 15། ཅེ་ལེན་ཇི་འདི་བྱེད་ཐུབ་མ་སོང་། ནས། Thank you. ཐུགས་རྗེ་ཆེ། ཀུན་དགའ་བཟང་པོ་ལགས། ཨ་ནི་ཁོ་རང་བསྟན་འཛིན་ཀུན་དགའ་རེད། སྦིར་གཞིས་ཆགས་ཀྱི། ཨ་ནི་ད་ཁོ་ཅེ་ལེན་ཇི་དེ་ཨེག་སེབ་བྱས་སོང་། པུ་ཤབ་40་ལ་སྒོར་མོ་100། ད་ལྟ་དེ་ད་ལྟ་ཡོད་མ་རེད་ད། པུ་ཤབ་40་རྩེ་བར་ད་ཆོ་ར་ད། ད། One, two, three. One, two, three. 33, 34, 35, 36, 37, 38, 39, last, 40. Yeah! ཀུན་དགའ་ལགས་ལྕགས་སོང་། ལྕགས་སོང་འགྲོ། བག་ལ་ལྕགས་སོང་ལ་ཁོ་རང་གི། ཨོ་ད་ཁོ་རང་ཚང་མདོ་རེད། ཁོ་རང་པའི་ཅེ་ལེན་ཇི་བྱས་ཡིན་ལགས་སོ། ཅེ་ལེན་ཇི། པུ་ཤབ་40་ལ་སྒོར་མོ་100། ད། གཅིག་གཉིས་གསུམ། གཅིག་གཉིས། 31། 32། 33། མི་འདའ། 34། མི་འདའ། 35། མི་འདའ། མི་འདའ། 36། ད་ལ། 37། ཡོ། ཁོ་དེ་ཀམ་པི་ཊི་བྱེད་ཐུབ་མ་སོང་། བྱེད་ཐུབ་མ་སོང་། Thank you, thank you. Participate བྱེད་རྒྱུ། Thank you. Welcome, welcome. ཡག་པོ་བྱས་སོང་། ཡག་པོ་བྱས་སོང་། ཨོ་ད་དེ་ཅེ་ལེན་ཇི་དེ་ང་རང་ལ་གཅིག་བྱས་ཡིན། ཁོང་ཚོ་ཚང་མ་མདུན་ལ། པུ་ཤབ་40་སྒོར་མོ་100། ང་རང་ལ་ད། One, two, three. གྲངས་ཀ་རྩི་རུ་བྱེད་ཅིག One, two. 31, 32, 33, 34, 35, 36, 37, 38, 39, 40, 41. Oh, nice, nice. འདི་ལ་འགྲན་the next day. ཨོ། 42་རྩེ་ཡིན། 40་གི་ཊར་གེ་ཊི་རེད། 42་རྩེ་ཡིན། འགྲིག་ས། ཨོ་ད་ཁོ་རང་ཨ་ནི་ཚེ་རིང་རེད། ལི་ལི་གཞིས་ཆགས་ནས། ད་ཁོ་རང་གིས་པུ་ཤབ་40་ལ་སྒོར་མོ་100་དེ་ཅེ་ལེན་ཇི་དེ་ཨེག་སེབ་བྱས་སོང་། སྒོར་མོ་100་རག་རེད་ད། སྒོར་མོ་200་མ་རེད་ད། 100་རེད་ད། སྐར་ཆེ་ནས། ད། One, two, three. གཅིག་གཉིས། 36། 37། 38། 39། 40། Yes. ཡེ། སྒོར་མོ་100། སྒོར་མོ་100་ད་ལྟ་ཡོད། གྲུབ་པ་ཡོད། སྒོར་མོ་100་ཐོབ་སོང་ཁོ་རང་། 40་ཀྱ། ལས་སླ་པོ་བྱས་སོང་ཁོས། ཡ་ཡ། Thank you. ཨ་ནི་ཁོ་རང་ཆི་མི་ལ་རེད། ལི་ལི་ཤི་ཅ་ནས་ཁོ་རང་གི་ཅེ་ལེན་ཇི་ཨེག་སེབ་བྱས་སོང་། གུ་མི་ཇ། ཡིན་ད། One, two, three. གཅིག་གཉིས། 34། 35། 36། ཡིན་ད་ཡིན་ད། 36། 36། 36་ཡིན་ད། 37། 38། 39་ཡིན་ད། 40། ཡེ། སྒོར་མོ་100་བཅག་སོང་། བཅག་སོང་། Thank you, thank you. ད་ཕོ་གསར་དེ་ཚོ་འདུག་ད། 40་རྩིས་འདུག་ད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཇིམ་རྩེ་སར་སླེབས་ཡིན། ད་ཇིམ་རྩེ་མཁན་ཕོ་གསར་དེ་ཚོ་ལ་ཅེ་ལེན་ཇི་འདི་བྱས་ཡིན། ཨ་ནི་ཁོང་ཚོ་ཨ་ཅེ་ཏིས་ཅིག་གྲངས་ཀ་ཡིན་ན་ཏིས་མང་ང་ཡོད་ད། ཁོང་ཚོ་60་བྱས་རེད། ཨ་ནི་སྒོར་མོ་100་ཅིག་རག་གི་རེད། ད་ལྟ་ཁོ་རང་མཐུ་སྟོབས་ལ་ཁོ་རང་ཐུག་སོང་ད་ལྟ། ད་ཁོ་རང་གིས་བྱེད་དགོས་ལབ་སོང་། ཨ་ནི་མཐུ་སྟོབས། རེ་ཌི་རོ། ཡ། པུ་ཤབ་60། ཨོ་ཨི་སེ། པུ་ཤབ་60། ཨ་ནི་སྒོར་མོ་100་རོ། ཨོ་ཁེ། 60་རོ། ཨོ། གཅིག་གཉིས། གསུམ། བཞི། ལྔ། དྲུག 52། 53། 54། 55། 56། 57། 58། 59། 60། ཝའོ། ཝའོ། ད་ཡ་ཉི་མ་དེ་ཉེན་ཁ་ཆེ་བོ་རེད་ལེ། ཀྲུ་ར་ཡ་ཀྲུ་ར། མུ་ཙེ་ཀྲུ་ར། ཏི་ཙི་ཁེ། ད་ཁོ་རང་ལ་འདི་རག་སོང་། སྒོར་མོ་100་རག་སོང་། སྒོར་མོ་ཡོད་གཙང་མ་ཆགས་པ་ལས་ཆེ་ལ། ཉེན་ཁ་ཚ་ཉེན་ཁ་ཚ་སོང་ཁོ་རང་། ཨོ་ཨ་ནི་བསྟན་འཛིན་ལགས་ཁོ་རང་བསྡད་འདུག་ཨ་ནི་ཇིམ་རྩེ་དེ་བཞག་ད་ངས་ཁོ་ལ་ལབ་ཡིན། ཁོ་རང་གིས་ཅེ་ལེན་ཇི་དེ་ཨེག་སེབ་བྱས་སོང་། ཨོ་པུ་ཤབ་60། ཨ་ནི་ཁོ་རང་རྔན་པ་སྒོར་མོ་100་རེད་རེད་བྱེད་ཐུབ་ན། ཡ་ཡ། One, two, three. མཐུ་སྟོབས་གྲངས་ཟེར། Yeah, one, two, four, four, three, four, five, six. 42, 43, 44, 45, 46, 47, 48. ཡིན་ད་ཡིན་ད། 48, 48, བསྟན་འཛིན་ལགས། 50, 51, 51. མི་ད་བསྟན་འཛིན་ལགས། 51. ད་ཞག་མཐུ་སྟོབས་མཐུ་སྟོབས་ཅེ་ལེན་ཇི་འདི་ཆགས་འདུག Nice. བསྟན་འཛིན་ལགས་ཚུར་ལྟ་དེ། 51། ཨ་ནི་བསྟན་འཛིན་ལགས་60་ཅིག་བྱས་ལབ་ནས་གྲངས་ཀ་དགུ་མ་ཟད་གཞན་པ་60་རེད་ཤག་ཨ་ནི་ཁོ་རང་གིས་དཀའ་ལས་ཡག་པོ་བརྒྱབ་སོང་། འདི་ཚང་མ་མོ་ཊི་ཝེ་ཊི་བྱེད་ཆེད་དུ་རེད། འདི་གང་ཚ། 51་རོ། 51། 51་རི་ཀོར་ཌི་ཡོད་ན་ཤོག་ངས་དོན་ཞུ་ད། 51་ང་ལ་ཡོད་ན་ཤོག་འོ་ལ་བསྟན་འཛིན་གྱིས། 51་ང་ལ་ཡོད་ན་ཤོག་ལ་སོ་ལ་བསྟན་འཛིན་གྱིས། ཡ་བསྟན་འཛིན། Thank you. Thank you. ཨོ་ཁོ་ར་བཀྲ་ཤིས་དབང་འདུས་རེད། ཅོན་ཏ་ར་གཞིས་ཆགས་ནས་རེད། ད་ཁོ་ར་གི་ཅེ་ལེན་ཇི་དེ་ཨེག་སེབ་བྱས་སོང་། པུ་ཤབ་50་རྩེ་རེད་ཁོ་ར། ཨ་ནི་སྒོར་མོ་100་རེད་ད། ཡ། One, two, three. གཅིག་གཉིས། གསུམ། 43། 44། 45། 46། 47། 48། 49། 50། 51། 51་རྩེས་སོང་། ཁོ་ཚོས་ཁོ་ར་51་རྩེས་སོང་ལེ། ཕོ་གསར་དེ་དབྱིངས་འདུག་ལེ། སྒོར་མོ་100་བཅག་སོང་ལེ། ད་དེ་སྒོར་མོ་100་དེ་ག་ཚོད། ཨ་ནི་མར་འགྲོ། དེ་ཅོན་ཏ་ར་དེང་སང་ཕུ་རུཊ་ཤེག་ཟ་ཟ་ཞུ་རེད། ཨ་ནི་འོ་དེ་ལ་བ་ན་ན་ཤེག་ཅིག་བཏུང་། ཨ་ནི་དེ་སི་ལོ་ཞིག་ཀ་མོ་དེ་སི་དེ་འོ་སམ་སོ། ཕི་ཊི་ནེ་སི་ཆེད་དུ་རེད་ལེ་དེ། ཡ་ཡ། Thank you. ཨོ། ཨ་ནི་ངའི་བི་ཌིའོ་འདི་ག་འདྲ་བྱུང་སོང་། ཨ་ནི་ཀོ་མེན་ཊི་ནང་ལ་ཡིན་གཅིག་མིན་གཅིག་བྲིས་སྟོན་རོགས་བྱེད། ཨ་ནི་འདི་བི་ཌིའོ་འདི་བཟོ་རྒྱུའི་རྒྱུ་མཚན་གང་ཡིན་ལབ་ན། ཨ་ནི་ང་ཚོ་བུ་བུ་མོ་སུ་ཡིན་ནའི་འདི་ཨེག་སར་སའིཛ་ཆུང་ཆུང་ཞིག་རེད། འོ་འདི་བུ་བུ་མོ་སུ་ཡིན་ནའི་ཨེག་སར་སའིཛ་འདི་བྱེད་ཐུབ་རེད། འོ་འདི་ངས་སྟོན་ཡ་ཆེད་དུ་ངས་འདི་བྱས་ཡིན། ཨ་ནི་བུ་ད་ལྟ་བུ་ལོ་ཆུང་བ་དེ་ཆེ་ལ་པུ་ར་གི་བྱེད་ཐུབ་འདུག་འོ་དེ་འདྲ་འགྲོ་ནང་དེ་གའི་ཨེག་སར་སའིཛ་འདི་བྱས་ཡོད་རེད། དེ་ཨེག་སར་སའིཛ་འདི་བྱེད་དུས་ལ་གཟུགས་པོ་ཡིན་ནའི་ཐང་པོ་ཆགས་ཡོད་རེད། ཨ་ནི་འདི་ཤོལ་ཌར། བའི་སེབ། ཊྲའི་སེབ། ཅེསི་ཊ། བེག་པུ་ར་ལ་ཁེ་བོ་རེད། དེ་ཨེག་སར་སའིཛ་ཆུང་ཆུང་དེ་གི། ཨ་ནི་ད་ལྟ་གཞིས་ཆགས་ནང་ལོགས་ཡིན་ནའི་ཇིམ་ཡོད་རེད། རྒྱ་གར་ནང་ལོགས་ད་རྒྱ་གར་ཁོ་ར་ནང་ལོགས་ཁོ་ར་ཇིམ་དཔེ་མང་པོ་ཡོད་རེད། ཕྱི་རྒྱལ་ལུང་པ་ལ་ཇིམ་ཡོད་རེད། ད་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་ཙང་། ཨ་ནི་གཅིག་ལ་མི་མང་པོ་ཅིག་ཡོང་གི་ཡོད་ཙང་། ཁེ་ཕན་ཡོད་ཙང་། ཨ་ནི་ཇིམ་ལབ་ཡ་དེ་ད་ལྟ་ཡར་རྒྱས་འགྲོ་བཞིན་པ་རེད། ཡར་རྒྱས་ཡར་འགྲོ་ཡོད་རེད། མི་ཚང་མ་སུ་ཡིན་ནའི་འགྲོ་གི་ཡོད་རེད་ད་ལྟ་བར་དུ་ཡ། ད་འགྲོ་མ་ཐུབ་མཁན་དེ་ཚོ་ཡོད་རེད། ནང་ལ་དེ་གི་དེ་གི་དེ་པུ་ཤ་ཨབ་དེ་རྩེ་ཡ་རུ་ཨེག་སར་སའིཛ་འདྲ་མི་འདྲ་མང་པོ་རེད། འོ་དེ་འདྲ་བྱེད་ན་ཨ་ནི་གཟུགས་པོ་ཡིན་ནའི་ཐང་པོ་ཆགས་ཡོད་རེད། ཨ་ནི་སེམས་པ་ཡིན་ནའི་སྐྱིད་པོ་ཡོད་རེད། ཨ་ནི་ས་མཚམས་ཕྱི་ལོགས་ཡར་མར་འཆམ་འཆམ་འགྲོ་དུས་སེམས་པ་དཔེ་སྐྱིད་པོ་ཡོད་རེད། ཡ་ཡ། ཨ་ནི་ཚང་མ་ལོ་བཱའི་བཱའི། སྐྱིད་པོ་བྱས་ནས་བསྡད། ན་ཚ་མ་ཡོང་ཤོག་བཱའི་བཱའི།